ཨོ་གངས་རི་སྔོན་འགྲོའི་ནང་ལ་ཡོད་པའི་ཚོགས་མི་93འདུག་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། དེ་རིང་ཚོགས་གཙོ་ལ་ཕེབས་ཤག་ཨ་ནི་ཁ་བའི་མེ་ཏོག་གི་སྒྲ་སྒམ་གཅིག་ལ་འབྱོར་ཤག་ཨ་ནི་ང་བོད་ལ་ཁ་ཕེབས་ཤག་ཨ་ནི་འབྲོང་པའི་བུ་མོ་ཕེབས་ཤག་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་བཀའ་དྲིན་ཆེ་ཞུ་ཡས་ཡིན། ཨ་མ་སྟོད་པའི་ཚོགས་གཙོ་དེ་གས་ཁ་བའི་མེ་ཏོག་ལ་ཐིག་རིས་ཕུལ་ཡོད་ས་རེད། དེ་དུས་ཁ་བའི་མེ་ཏོག་ཁྱོད་རང་སེམས་ཁྲལ་དགོས་མ་རེད་ཞུ་ཡས་ཡིན། ཨ་ནི་སྟོད་པའི་ཚོགས་གཙོ་དེ་ཁོ་ངའི་མིང་དེ་ཁོ་ལ་སྤྲད་དང་ཨ་ནི་ཁོ་ང་དང་ཁ་གཏད་གཅོག་ལབ་དང་ཨ་ནི་ངས་ཁོ་ལ་བཟོ་ལྟ་བཀོད་དགོས་ཞུ་ཡས་ཡིན་རོ། ཨ་ནི་སྤེན་པ་ཚེ་རིང་དང་། ཟླ་བ་ཕུན་སྐྱིད་དང་སྒྲོལ་མ་ཚེ་རིང་དང་། ཟླ་བ་ཕུན་སྐྱིད་དང་འདི་གས་དེ། ཟླ་བ་ཚེ་རིང་དང་འདི་གས་དེ། རྡ་རམ་ས་ལ་ད་ཇག་ཚང་བཟོ་ཡས་ཀྱི་རྩིས་རྒྱག་དགོས་ཟེར་བ། ད་རྡ་རམ་ས་རི་ཙོག་ཙོག་དེ་ཇག་ཚང་བཟོ་ཡས་རྩིས་རྒྱག་དགོས་ཟེར་བ། ཁོང་ཚོ་འདི་འདྲས་བྱེད་ཀྱི་ཡོད་ན། ཞི་བའི་རྔམ་སྟོན་ཁྲོམ་སྐོར་བྱེད་པ་ལ། ཁོང་ཚོ་ལ་པུ་ལིས་ལ་པེ་ཤ་སྤྲད་ནས་ཨ་ནི་འདི་ཞི་བའི་རྔམ་སྟོན་བྱེད་མཁན་ལ་ཐིག་རིས་ཕུལ་དགོས་ཡ་རྒྱུ་མཚན་ག་རེ་ལ་ཐུག་ཡོད་རེད། ཁོ་རང་ཚོ་གི་མར་བིན་བྱེད་ཕྱོགས་དེ་ཕྱི་ལོགས་ཐོན་ཡོང་ས་རེད་བསམ་ནས་ཨ་ནི་དེ་ཕྱི་མ་ནང་ཐོན་རང་གི་ཨ་ནི་མི་མང་ལ་ཐིག་རིས་བསྐུར་དགོས་རེད་བ། དེ་ཡིན་དུས་དཔེ་མི་སྲིད་ཞབས་འདྲེན་རེད། ད་དེ་ནོར་འཁྲུལ་དེ་སུ་ལ་ཡོད་རེད། ང་ཚོ་མངའ་རིས་མི་དེ་ཚོ་ལ་ཡོད་རེད། མངའ་རིས་མི་དེ་ཚོ་གི་འོས་བླུག་མི་དགོས་བླུག་སོང་ཨ། མ་བླུག་མ་བླུག་མ་བླུག་ལབ་ནས་ཉན་མ་སོང་ཨ། ད་དེ་རེད། མངའ་རིས་ཀྱི་ཅམ་ཅ་འཁྲབ་འཁྲབ་འཁྲབ་ནས་དེ་མངའ་རིས་ཀྱི་དབུས་གཙང་ཅམ་ཅ་འཁྲབ་འཁྲབ་ནས་ད་རྔན་པ་དེ་རག་གོ་རེད་ད། ད་སྤེན་པ་ཚེ་རིང་ཁ་ཚ་སྐྱག་རྫུན་ག་འདྲས་བཤད་ཀྱི་འདུག་ཆོས་རིག་ལས་ཁུངས་ལ་ས་ཡ་30ཡང་མི་འདུག་ཟེར་ནས་བཤད་ཀྱི་འདུག་སྐྱག་རྫུན་བཤད་ཀྱི་འདུག་ས་ཡ་170ཙམ་ཡོད་པ་དེ་གྲོས་ཚོགས་ནང་ལ་ཐག་ཆོད་ཚར་རེད། ཨ་ནི་ཁོ་མི་གཅིག་གིས་ཨ་ནི་ས་ཡ་30མི་འདུག་ཟེར་ནས་ག་ལ་གོ་རེད། ཨོ་ཁོ་དེ་འདྲའི་སྐྱག་རྫུན་བཤད་གོ་རེད། ཁོ་ཁ་ཚ་ལྡི་ལི་འགྲོ་སོང་། ལྡི་ལི་འགྲོ་ནས་འབྲོང་ཆུང་དངོས་གྲུབ་ཀྱིས་ཨ་ཁོ་ལས་དོན་ཡག་པོ་བསྒྲུབས་སོང་། ལས་དོན་གང་བསྒྲུབས་ཡོད་མ་རེད། རྒྱ་གར་གསང་བ་ལས་ཁུངས་ཁོ་སྐད་བཏང་རེད། ཁོ་གི་སྔས་མ་ནིའུ་ཡོག་ལ་རྒྱ་མི་གསང་བ་རྒྱ་མི་གི་སོ་པ་མཉམ་དུ་འབྲེལ་བ་ཆེན་པོ་འདུག་བ། འདིའི་དོགས་པ་འདུག་བ། འདི་ཨ་རིའི་གསང་བ་ལས་ཁུངས་ཀྱིས་རྒྱ་གར་གསང་བ་ལས་ཁུངས་ལ་འདི་འདྲའི་འབྲེལ་བ་བྱེད་ཆོག་རེད་ད་མི། དེ་བྱས་ནས་ཁོ་སྐད་བཏང་འདུག་བ། རྒྱ་གར་དཔོན་པོ་སུས་ཐུག་གི་རེད་ཁོ་ལ། ཨོ་དེ་མི་མང་མགོ་སྐོར་བཏང་དང་ཡག་པོ་བྱུང་འདུག་ཁ་སང་ཁོ་ཚོ་འབྲོང་ཆུང་དངོས་གྲུབ་སྐྱག་རྫུན་བཤད་འདུག་ཨ་རིའི་ཕྱི་སྲིད་དྲུང་ཆེ་དེ་ལྡི་ལི་ལ་སླེབས་པའི་སྐབས་ལ་ཨ་ནི་པའི་ཁོ་དང་མཇལ་འཕྲད་བྱུང་རེད། ག་པར་མཇལ་འཕྲད་བྱུང་འདུག་འདི་མི་མང་ལ་ག་ཅིག་མགོ་སྐོར་བཏང་དགོས་རེད། ཨོ་དེ་འདི་ཁ་སང་ནས་འོས་མ་བླུག་ངས་ལ་ཨོ་བསམ་མནོ་བཏང་བསམ་མནོ་བཏང་ལབ་ནས་ཉན་གི་མི་འདུག་ཨ། ད་དེ་རེད། ད་ཁྱོད་རང་ཚོ་འགན་འཁྱེར་དགོས་རེད་ད། མངའ་རིས་མི་དེ་ཚོ་འགན་འཁྱེར་དགོས་རེད་ད། རྡ་རམ་ས་རི་ཙོག་ཙོག་དེ་ཇག་ཚང་བཟོ་གི་ཡོད་ན། ད་ཁ་སང་སློབ་གྲྭའི་སྤུ་གུ་ཨང་ཀི་ཡག་པོ་རག་ཀྱོག་དེ་ཚོ་ནམ་རྒྱུན་སྲིད་སྐྱོང་གིས་སྒོར་མོ་འབུམ་རེ་རེ་གནང་གི་ཡོད་པ། ད་ཁོ་ཁ་ཚ་པེ་ཤ་སྤྲད་མི་འདུག་ལབ་ཀྱི་འདུག་ཨ། དེ་མ་གོ་དེ་ཕྱག་རྟགས་དེ་གི་གཟེངས་རྟགས་དེ་མིང་ཆེ་བོ་རྒྱག་གི་འདུག་ཟེར་ན་ག་ལ་གོ་རེད། སྲིད་སྐྱོང་སུ་སླེབས་ན་དེའི་མིང་ཐོག་ལ་དེའི་མིང་དེ་གནས་དགོས་གོ་རེད། དེ་སྲིད་སྐྱོང་གི་མིང་ཡ་གཟི་བརྗིད་ཆེ་རུ་འགྲོ་ཡ་སྐད་ཆ་རེད་བ། འདི་མིང་གཞན་པ་ཅིག་ལ་ཆེ་བོ་རྒྱག་ཡིན་ཟེར་ན་ག་ལ་གོ་རེད་ཁོ། ཁོ་རང་རྐུན་མ་རེད་རྐུན་མ། ཁོ་བླ་མ་བསད་རེད། བླ་མ་བཀའ་རྟགས་བསད་མཁན་ཁོ་རང་རེད། རྐུན་མ་རེད། བླ་མའི་གི་རྒྱུད་པུ་ར་རྐུན་མ་རྐུ་རེད་ཁོ། སྤེན་པ་ཚེ་རིང་། རྐུན་མ་ཇག་པ་དེ་འདྲ་ལ་ཁྱོད་ཚོ་འོས་བླུགས་ནས་ད་དེ་ཁྱེར། ད་ལས་ཀ་ལས་ཀྱི་འདུག་ཨ་ཁུ། སྐྱག་རྫུན་ག་ཚོད་བཤད་ཀྱི་འདུག་རྒྱལ་བ་རིན་པོ་ཆེ་ཡང་སྲིད་སྐོར་ལ་ཁོ་རྒྱ་ནག་ལ་སྐད་ཆ་བཤད་མཁན་ཟེར་ན་ག་ལ་གོ་རེད་ཁོ། མི་མང་ལ་མགོ་སྐོར་བཏང་མར་བིན་འདི་འདྲས་ད་ཧམ་པ་འདི་འདྲས་བཤད་གོ་རེད་ཁོ། ཁོ་ག་ཅེ་ཅེ་འཇོན་ཐང་ཡོད་མདོག་མདོག་འཇོན་ཐང་ག་ཡོད་རེད་ཁོ། ཨ་རིའི་དོན་གཅོད་ལས་ཁུངས་ནང་ལ་ལོ་གཅིག་དེ་རྫས་སུ་ལོ་གཉིས་མ་ཟིན་བསྡད་རེད། དེ་ལ་ཁོས་མར་བིན་ག་ཚོད་བྱས་མ་ཧ་གོ་ས་རེད་པ་ར། ད་ལྟ་མི་མང་མགོ་ཚུགས་མི་འདུག་ཁོ་མར་མེ་ག་ཚོད་ཡོད་མེད་དེ། འདི་ང་ཚོ་མངའ་རིས་མི་མང་གི་ནོར་འཁྲུལ་རེད་ད། མངའ་རིས་མི་མང་གིས་ཁོ་ལ་འོས་མ་བླུགས་ན་ཁོ་སླེབས་ཡག་སྐོར་ཁུངས་ཡོད་མ་རེད། འོ་ད་འདི་ག་ཆ་ཚང་འགན་འཁུར་དགོས་རེད་ད། མངའ་རིས་མི་དེ་ཚོ་འགན་འཁུར་དགོས་རེད་ད། ཁོ་ལ་རྒྱབ་སྐྱོར་བྱེད་མཁན་འདི་གས་དེ། ད་ལྟ་འདི་ནང་ལ་སྙིང་རྗེ་ཟེར་མཁན་འདུག་ཨ། འོ་ཁྱོད་རང་ཚོད་ཟིན་མ། སྤྲང་པོ་ག་ཅིག་གི་ཁ་གྲག་ཤོག་ཨེ། ཡི་གེ་འདྲ་དེ་བཏང་འདི་ག་ཅིག་གི་རྐུ་མ་ནི་རྐུ་མ་རང་རེད། སྤྲང་པོ་དེ་ཚོ་ག་ཅིག་གི་རྒྱལ་བ་རིན་པོ་ཆེ་སྐུ་ལས་སྐྱོན་སྐྱོན་སྐྱོན། ཟམ་གདོང་རིན་པོ་ཆེ་སྐུ་ལས་སྐྱོན། སྲིད་སྐྱོང་བློ་བཟང་སེང་གེ་སྐུ་ལས་སྐྱོན། དཔེ་ཤ་བསགས་ཤོག་ཅོག་དེ་ཁྱོད་ཚོ་མི་འགའ་ཤས་ཀྱིས་གོ་ཤེས་བརྒྱབ་ནས་རྐུ་མ་རྐུ་དགོས་བསམ་གི་འདུག་ཨེ། འདི་ལམ་བཏང་གི་མ་རེད་ད། རྡ་རམ་ས་ལ་ཉན་པ་སླར་གསོ་གི་ཞི་བའི་ངོ་རྒོལ་བྱེད་པའི་སྐབས་ལ་འདི་ཕྱི་མ་ནང་འཁྲབ་ནས་པུ་ལིས་ག་ཅི་ནས་བབས་ཀྱི་ཡོད་རེད། པུ་ལིས་ལ་ཁོང་ཚོ་པེ་ཤ་སྤྲད་འདུག་ཨ། མར་མེ་ར་དེ་ཚོ་པུ་ར། ཨོ་དེ་འདྲས་རེད་ད་ཁྱོད་རང་ཚོ། དང་པོ་ནས་མི་གཞན་པའི་གི་ཁ་རྒྱུག་ལ་འགྲོ་བའི་གི་རྐྱེན་དེ་འདྲས་བྱུང་རེད་ད། ད་ཁྱོད་ཚོ་གཟབ་ད་དགོས་ད། འདི་ཚོ་པུ་ར་རྐུ་མ་རེད། ཟླ་བ་ཕུན་སྐྱིད་རྐུ་མ་རེད། ཟླ་བ་ཚེ་རིང་རྐུ་མ་རེད། སྒྲོལ་མ་ཚེ་རིང་རྐུ་མ་རེད། སྤེན་པ་ཚེ་རིང་རྐུ་མ་རེད། འདིའི་འོག་ལ་རྒྱུག་ཁྱི་བྱེད་མཁན་ཚང་མ་རྐུ་མ་རྐྱང་རྐྱང་རེད། རྐུ་མ། ད་ལྟའི་དེ་སྐུ་ངོ་ལ་སྐྱག་པའི་སྐུ་ངོ་ཕ་རོ་ས་ཀྱི་དེ་ཚོ་ག་རེ་སྐུ་ངོ་ལབ་ཡོད་རེད། དེ་འདི་ཁ་བའི་མེ་ཏོག་ཁྱོད་རང་སེམས་ཁྲལ་རྩ་བ་ཉིད་ནས་གནང་དགོས་མ་རེད། ཁྱོད་རང་རྒྱབ་ལ་ང་ཚོ་100%ཡོད། འོ་དེ་འདྲ་ཅིག་ཞུ་ཡ་ཡིན་རོ། ཁོ་གི་སྐྱག་རྫུན་ག་ཚོད་ཤེས་འདུག་དེང་སང་། ཧེ་ག་ལེ་མར་ཁོ་ཨ་རག་བཏུང་དུ་ལྡི་ལི་ལ་ཁོ་ཨ་རག་བཏུང་ག་འགྲོ། པུ་ལིས་གསང་བ་ལས་ཁུངས་སྐད་བཏང་། CBI གི་སྐད་བཏང་ནས་ཁོ་འདི་གི་སྐད་ཆ་ལན་དེ་སྤྲད་ག་འགྲོ་རེད་མ་གཏོགས་ཁོ་ལྡི་ལི་ལ་བོད་ཆབ་སྲིད་དོན་དག་ལས་ཀ་ལས་ཡོད་མ་རེད་ད་ཁོ། ཀོ་བིཌ་19སྐབས་ལ་རྒྱ་གར་དཔོན་པོ་ཁོ་ལ་སུས་ཁོ་རྐུ་མ་རབ་སེ་གཅིག་ལ་སུས་ཐུག་གི་རེད། སུ་གཅིག་ཐུག་གི་མ་རེད། སུ་གཅིག་བརྩི་གི་ཡོད་མ་རེད། ཨོ་དེ་འདྲ་རེད་ཨོ། ད་བསམ་ན་ཡག་པོ་བཏང་། མངའ་རིས་དེ་ཚོ་བསམ་ན་ཡག་པོ་བཏང་། མངའ་རིས་སྤྱི་མཐུན་ཚོགས་པ་ཟེར་ནས་ག་ཅི་ནས་བཙུགས་རེད། བཙུགས་དགོས་ཡ་རྒྱུ་མཚན་ག་རེ། འདི་མི་གཞན་པའི་ཅམ་ཅ་ཁྲིད་ཡ་ཆེད་དུ་ལ་བཙུགས་རེད་པས། ཕ་རོ་ས་སྐྱེ་དེ་ཚོ། མི་གཞན་པའི་ཅམ་ཅ་ཁྲིད་ཡ་ཆེད་དུ་ལ་མངའ་རིས་སྤྱི་མཐུན་ཚོགས་པ་བཙུགས་རེད་པས། ཁྱོད་རང་ཚོ་བོད་ལ་རྒྱུགས་དང་། མངའ་རིས་གནས་སྟངས་ག་རེ་ཆགས་འདུག་ལྟ་དང་བོད་ལ། ག་ལ་དགོས་རེད། ད་ལྟ་ད་པུ་ར་པུ་ར་ཕུང་ཚར། ད་པུ་ར་དབུ་སྒོམ་ཁག་དུས་བསྡད་ནས་ཁག་དུས་མ་བསྡད་ཡོད་མ་རེད། ཡར་ལངས་དགོས་རེད། ད་ཡར་ལངས་དགོས་རེད། རྡ་རམ་ས་འགྲོ་དགོས་རེད། སྤྲང་པོ་དེ་ཚོ། རྡ་རམ་ས་སྐད་ཆ་བཤད་ག་འགྲོ་དགོས་རེད། ཡག་ན་ཡུག་ན་བཅད་དགོས་རེད། འདི་ཁྲིམས་དཔོན། ཁྲིམས་ཞིབ་པ་གསུམ་དེ་ཇག་པ་གསུམ་དེ་ཕ་གི་རྡ་རམ་ས་ལ་ག་ཅི་ནས་རྐུབ་བཀྱག་ག་བསྡད་ཤུག་གོ་རེད། དེ་ཚོ་པུ་ར་ཇག་པ་རེད་ད། དེ་འདྲ་ཡིན་ན་དེ་ཚོ་ཇག་པ་ལ་ང་ཚོ་རང་བཙན་ལག་དེབ་དུས་ནས་པེ་ཤ་ཡར་སྤྲད་ན་དེ་ནི་སྨྱོན་པ་མ་རེད། བསམ་བློ་བཏང་ད། སོ་སོས་ཤེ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 ས་དཀའ་ལས་བརྒྱབ་ན་དེ་ནས་ཨ་ཙག་པ་ཙག་བོད་གཞུང་ལ་ཕུལ་དགོས་རེད། བོད་གཞུང་ཕུལ་ནས་ཟ་མཁན་ཁོ་ལྟ་ད། ཟ་མཁན་དེ་ཚོ་གདོང་པ་ལྟ་ད། རྐུ་མ་རྐྱང་རྐྱང་རེད་རྐུ་མ། རྐུ་མ་མི་བསད་ཁྲག་སྦྱོར་རྐྱང་རྐྱང་རེད། ཕ་གི་ལ་རྡ་རམ་ས་ལ་དེ་གའི་ཚོ་པུ་ར། ད་པུ་ལིས་དང་ཅི་ཕྱི་མ་ནང་འཕྲད་གི་འདུག་ཨ། མི་མང་ལ་མ་ཁ་བཀྱག་ཡ་མེད་པ་བཟོ་ཡ་གི་ཚིག་ཅིག་ལ་ཁོང་ཚོ་པུ་ལིས་ལ་པེ་ཤ་སྤྲད་ནས་ཨ་ནི། འདི་ངོ་རྒོལ་བྱེད་མཁན་དེ་ཚོ་ལ་ཨ་ནི། འདི་སྡིགས་ར་སྤུད་དགོས་རེད། ཞབས་འདྲེན་མ་རེད། དེ་ཚོ་ཞབས་འདྲེན་མ་རེད། བོད་པའི་ཞབས་འདྲེན་མ་རེད། ངོ་ཚ་ཡ་མེད་ཅོག་ཡ་ཡོད་ཞབས་འདྲེན་རེད་དེ་ཚོ། དེ་འདི་མངའ་རིས་དེ་ཚོ་བསམ་ན་ཡག་པོ་བཏང་། མ་གཞི་མངའ་རིས་སྤྱི་མཐུན་ཚོགས་པ་ཁོ་རང་མི་གི་ཅམ་ཅ་རེད་འདུག་ཨ། སྤྲང་པོ་སྤྲེའུ་ཁྲ་མཁན་སོ་རེ་རྐྱང་རྐྱང་རེད་འདུག་ཨ། སྤྲང་པོ་སྤྲེའུ་ཁྲ་གི་འདུག་ཨ། མངའ་རིས་སྤྱི་མཐུན་ཚོགས་པ་ཁོ་རང་སྤྲང་པོ་སྤྲེའུ་ཁྲ་གི་འདུག་ཨ་ནི་ད་ལྟ་དེ། སྙིང་རྗེ་ཟེར་མཁན་དེ་སྤྲང་པོ་སྤྲེའུ་རེད། ཁྱོད་རང་སྤྲང་པོ་སྤྲེའུ་ལབ་གི་རེད། སྤྲང་པོ་སྤྲེའུ་ཟེར་ན་འོ་དེ་ལ་ལབ་དགོས་རེད། སྤྲང་པོ། ལག་པ་དེ་མ་བཟོ། ཡི་གེ་འདྲ་མ་འདྲ་བྲིས་མ་ཡོང་མ་གཏོགས་ཁོ་རེ། བཟོ་ལྟ་བཀོད་དགོས་པས་ཁྱོད། ད་ཚོད་ཟིན་ཚོད་ཟིན། རྒྱལ་བ་རིན་པོ་ཆེའི་སྐུ་པར་མཉམ་དུ་ལ་ཤུགས་ལྡན་པར་བཅར་ནས་ལ་དྭགས་མི་ཚང་བཀྲམ་མཁན་མི་དེ་ག་སུ་རེད། ཁྱོད་རང་ཚོ་སྙིང་རྗེ་ཁྱོད་རང་ཚོ་ཡིན་པ། མི་ཚང་རེ་རེ་རེ་བཀྲམ་པས། སྦེལ་ཀོབ་ལ་རྒྱལ་བ་རིན་པོ་ཆེའི་སྐུ་པར་དང་སྲིད་སྐྱོང་བློ་བཟང་སེང་གེའི་སྐུ་པར་མཉམ་དུ་ཤུགས་ལྡན་པར་བཅར་མཁན་མི་མང་ལ་བཀྲམ་མཁན་སུ་རེད། ཁྱོད་རང་ཚོ་རེད། འདི་བཀྲམ་བཅུག་མཁན་སུ་རེད། དབུས་གཙང་མི་དེ་ཚོ་རེད། ཨོ་དེ་ཚོ་ད་ར་ག་ས་ཝ་ཤིང་ཊོན་ཌི་སི་དོན་གཅོད་ལས་ཁུངས་ནང་ལ་དར་ནག་འཁྱེར་ནས་རྒྱུག་མཁན་སུ་རེད། ཨོ་དེ་ཚོ་ཚོད་ཟིན་ཁུངས་སྐྱེལ་ཡོད་ད། ང་ལ་པུ་ར་ཁུངས་སྐྱེལ་རྐྱང་རྐྱང་ཡོད་ད། ཚང་མ་ཁུངས་སྐྱེལ་ཡོད་ད། ཚང་མ་ཁུངས་སྐྱེལ་ཡོད་ད། ཁུངས་སྐྱེལ་མེད་ཀྱང་ང་ཚོ་སྐད་ཆ་བཤད་གི་མ་རེད། ཨོ་དེ་ནས་ཅིག་ཞུ་ཡ་ཡིན། གནས་སྐབས་རིང་ལ་ཨེ་ནས་གཞུག་ལ་བཤད་ཤོག་ལགས་སོ།